ན་དང་འཆི་བའི་ལྷ་སྲུང་། སྲིད་པའི་མཚོ་ལས་སྒྲོལ་བ་གྲུབ་པར་ཤོག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ཡང་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་། མཐུན་རྐྱེན་དུག་དྲུག་གསལ་བཏབ་སྟེ་གསན་པར་ཞུ། འགལ་རྐྱེན་སྣོད་ཀྱི་སྐྱོན། ལུས་ཆོས་དྲིལ་དུ་བསྡད་ཡང་རྣ་བ་གཞན་དུ་གཡེངས་པ་དང་སེམས་གཞན་དུ་གཡེངས་བསྡད་པ་ཡིན་ན། སྣོད་ཁ་སྦུབ་པའི་ནང་དུ་བཅུད་བླུགས་པ་དང་འདྲ་བ་ཡིན་པས་གང་ཡང་མི་ཕན་པ། སྣོད་ཞབས་རྡོལ་བ་ཟེར་དུས་ཡང་དེ་ནས་སྣོད་ཞབས་རྡོལ་བའི་ནང་དུ་བཅུད་གང་བླུགས་ནའང་དེ་ནི་ཕན་མ་ཐོགས་པ་ནང་བཞིན། ཨ་ནི་གང་ཐོས་པའི་དོན་དེ་ཉིད་ཡང་ནས་ཡང་དུ་དྲན་པས་མ་བཟུང་བྱས་བྱས། ཇི་སྙེད་ཀུན་པོའི་ལང་དུ་བཏང་བཞག་པ་ཡིན་ན། སྣོད་ཁ་སྦུབ་པའི་སྣོད་དེ་ནི་ཞབས་རྡོལ་བའི་ནང་དུ་བཅུད་བླུགས་པ་དང་འདྲ་བ། སྣོད་དྲི་མ་ཅན་རུལ་སུངས་དུ་འགྲོ་བ། འོ་དེ་འདྲའི་ད་ཟས་རུལ་བ་ལ་སོགས་པ་དེ་འདྲས་ཀྱིས་གོས་པའི་སྣོད་ཅིག་ནང་དུ་བཅུད་གང་བླུགས་པ་ཡིན་ནའང་ལོངས་སྤྱོད་དུ་མི་རུང་བ་ནང་བཞིན་བྱས་བྱས། ཚེ་འདི་དོན་གཉེར་གྱི་བསམ་པ། འཇིག་རྟེན་དོན་གཉེར་གྱི་བསམ་པ། མཁས་འདོད་གྲགས་འདོད་སྙན་འདོད། འཇིག་རྟེན་བསམ་པ། འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་ལ་སོགས་པ་དེ་འདྲས་ཀྱི་བསམ་པས་ཀུན་ནས་བསླངས་ཏེ་ཆོས་ཉན་བཤད་བྱེད་པ་ཡིན་ན། གང་བྱེད་པ་དེ་གནད་དུ་མི་འགྲོ་བ། ཆོས་དུ་མི་འགྲོ་བ། དེ་འདྲས་ཡིན་པ་ཡིན་ཙང་ད་བསམ་པ་བཟང་པོ་ཞིག་གིས་ཀུན་ནས་བསླངས་ཏེ་གསན་རྒྱུ་དེ་གལ་ཆེ་བ། དེ་ཡང་རང་ལ་ནད་པ་ལྟ་བུ་འདུ་ཤེས། ཉོན་མོངས་པའི་ནད་ཀྱིས་མནར་བའི་ནད་པ་ཡིན་བསམ་པ། ཐོག་མ་མེད་པ་ནས་བཅོས་འདོད་མེད་པའི་ནད་པ། གསོ་འདོད་མེད་པའི་འོ་ད་དེ་འདྲས་དེ་ནི་པའི་ཉོན་མོངས་པའི་ནད་ཀྱིས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་པའི་ནད་ཀྱིས་མནར་བའི་ནད་པ་ཅིག་ཡིན་བསམ་པ། དམ་པའི་ཆོས་ལ་སྨན་གྱི་འདུ་ཤེས། རང་ཉིད་ལ་ནད་པའི་འདུ་ཤེས། དམ་པའི་ཆོས་ལ་སྨན་གྱི་འདུ་ཤེས། དམ་པའི་ཆོས་དེ་ཉིད་ཉམས་སུ་བླངས་པ་ལ་བརྟེན་ནས་རང་གི་ཉོན་མོངས་པའི་རང་རྒྱུད་ཀྱི་ཉོན་མོངས་པའི་ནད་དེ་ཡར་གསོ་བར་བྱེད་པའི་ཐབས་ཡིན་བསམ་བྱས་དམ་པའི་ཆོས་ལ་སྨན་གྱི་འདུ་ཤེས། དགེ་བའི་བཤེས་གཉེན་ལ་ནི་སྨན་པ་མཁས་པའི་འདུ་ཤེས། ནི་ཆོས་ཉམས་སུ་བླངས་པ་ལ་ནན་ཏན་ནད་འཚོ་བའི་འདུ་ཤེས། འོ་དེ་འདྲས་བྱས་བྱས་དེ་ནས་དམ་པའི་ཆོས་ལ་དེ་ནས་རིང་དུ་གནས་པའི་འདུ་ཤེས། འོ་དེ་འདྲས་དེ་ནས་གསལ་བཏབ་སྟེ་གསན་པར་ཞུ་བྱས། ད་གང་གསན་པར་བྱ་བའི་ཆོས་ཁ་སང་མཚམས་ལས་ཁ་ཐུག་ཞུ་གི་ཡིན། ད་དེ་རིང་ཉག་གི་ཉོག་གི་མང་པོ་ཞུ་གི་མིན་ད་ལ། ཁ་སང་མཚམས་ལས་ཁ་སང་ཞུ་ཞུ་བྱས། ད་ཁ་སང་དེ་ནས་ཡན་ལག་བརྒྱད་ནང་ལས་བཤགས་པའི་ཡན་ལག་དེ་སླེབས་བསྡད་ཡོད། དེ་ནས་མཆོད་པའི་ཡན་ལག་དེ་ཕྱིན་པ་བྱས། དེ་ནས་ཕྱག་འཚལ་ཡན་ལག་དེ་བྱས། སྐྱབས་འགྲོའི་ཡན་ལག་དེ་བྱས། ཡན་ལག་གསུམ་ཕྱིན་ནས་ད་ཡན་ལག་བཞི་པ་བཤགས་པའི་ཡན་ལག་དེ་ཁ་ཐུག་དེ་ཡོད་རེད་བ། བཤགས་པ་དེ་ང་རང་ཚོ་ཐོག་མ་མེད་པ་ནས་ང་རང་ཚོ་ད་རང་གི་ལུས་ངག་ཡིད་ཀྱི་སྒོ་ནས་སྡིག་པ་མི་དགེ་བ་བསགས་བཞག་པ། ད་རྒྱལ་པོའི་བང་མཛོད་ནང་ལ་བལྟས་པ་ལས་ཀྱང་ད་ལྷག་པ་ཅིག་ང་རང་ཚོ་དེ་ནི་དཔེ་ཞེ་པོ་ཅིག་གི་ད་བསམ་གྱིས་མ་ཁྱབ་པ་དེ་འདྲ་བསགས་བཞིན་ཡོད་རེད་བ། དེ་དག་ཐམས་ཅད་སྡིག་པ་ཆེན་པོ་དང་ལྟུང་བ་ཆེན་པོ་རྩ་ལྟུང་དང་ལྡན་བཞིན་པའི་ངང་ནས་ད་ཤི་དགོས་བྱུང་སོང་ན་འགྲོ་ས་ཕལ་ཆེར་ངན་སོང་ལས་ད་མེད་པ་གཏན་འཁེལ་བ་རེད་བ། གཏན་འཁེལ་བ་རེད། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་འབྱུང་ས་རྩ་བ་དེ་འབྲས་བུ་དེ་ལ་སྡུག་བསྔལ་མ་གཏོགས་རྩ་ནས་མ་བྱུང་བ་རེད་བ། དེ་ཡིན་པ་ཡིན་ཙང་ད་ད་ལྟ་རང་དབང་ཡོད་པའི་སྐབས་དེ་ལ། ད་ལྟ་རང་དབང་ཡོད་པའི་སྐབས་རེད། ད་ལྟ་སྡིག་པ་མང་པོ་བསགས་རྒྱུ་ཡོད་ན་ཡང་། ཁ་སང་ཞུས་པ་ནང་བཞིན་རེད། སྔོན་ཆད་གང་ཞིག་སྔོན་ཆད་བག་མེད་གྱུར་དེ་ལས། ཕྱིས་ནས་བག་དང་ལྡན་པར་གྱུར་སྣང་ན། ཟླ་བ་སྤྲིན་བྲལ་ལྟ་བུ་སྣང་མཛད་དེ། དགའ་བོ་གསོ་འདྲེན་མཐོ་ལྡན་བདེ་སྐྱིད་བཞིན། གསུངས་པ་ནང་བཞིན། སོ་མོ་ཕྲེང་བ་ཟེར་མཁན་དེ་མི་999བསད་པ་རེད་དེ། ཡིན་ན་ཡང་དམ་པའི་ཆོས་ལ་བརྟེན་བྱས་ཁ་ཞེ་གཉིས་མེད་ཀྱི་དམ་པའི་ཆོས་ཅིག་བྱས་ཡོང་དུས་ག་ལ། ཚེ་དེ་ལ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་ཐུབ་པ། འོ་དེ་འདྲས་བྱུང་བ་རེད་བ། འོ་དེ་ལ་སོགས་པ་འོ་དེ་འདྲས་དོན་དམ་པའི་སྡིག་པ་མང་པོ་བྱས་ཡོད་ན་ཡང་དེ་རིང་ཚུན་ཆད་ནས་ད་ཕན་ཐེབས་ནས་ནི་གཟབ་གཟབ་ཅིག་བྱེད་ཀྱི་ཡིན་ན། ནི་ཕྱིས་ནས་བག་དང་ལྡན་པར་གྱུར་སྣང་ན་ཟེར། ནི་ཟླ་བ་སྤྲིན་བྲལ་ལྟ་བུ། ཟླ་བ་སྤྲིན་པའི་འོག་ལས་དྭངས་པ་ནང་བཞིན་བྱས། དེ་ད་ནི་ནས་བཟུང་སྟེ་ད་ཐོག་མེད་ནས་བསགས་པའི་སྡིག་པ་དེ་ཚོ་ལ། དུག་ཁོང་དུ་གྱུར་པ་ལྟ་བུ་འགྱོད་སེམས། རང་གི་སེམས་ཀྱི་གཏིང་ནས་ཁ་ཙམ་ཚིག་ཙམ་མ་ཡིན་པའི་སེམས་ཀྱི་གཏིང་ནས་འགྱོད་སེམས་ཡག་པོ་བྱས་ནས། དེ་ལ་ཡིག་བརྒྱ་འབུམ་ལ་སོགས་པ། སྟོང་བཤགས་སྤྱི་བཤགས་ལ་སོགས་པ་དེ་འདྲས་ལ་བརྟེན་ནས་དེ་ནི་སྡིག་པ་དེ་ཡག་པོ་བཤགས་བྱས་བྱས། ཁ་ཙམ་ཚིག་ཙམ་མ་ཡིན་པ་སྡིག་བཤགས་ཡག་པོ་བྱས། རྡོ་རྗེ་གསུམ་པའི་སྒོམ་བཟླས་དང་འབྲེལ་བའི་སྒོ་ནས་ཡིག་བརྒྱ་འབུམ་གཅིག་འདོན་གྱི་ཡིན་ན། རྩ་ལྟུང་ཡིན་ན་སྔགས་ཀྱི་རྩ་ལྟུང་། བྱང་སེམས་ཀྱི་རྩ་ལྟུང་། དེ་ནས་པའི་སོ་ཐར་གྱི་ཕམ་པ་ལྷག་མ། འོ་དེ་འདྲའི་རྩ་ལྟུང་ཡན་ཆད་ནས་ནི་དག་གི་ཡོད་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་སུ་གསུངས་བཞག་པ་རེད་བ། རེད་བ། འོ་དེ་འདྲ་ཡོད་པ་ཡིན་ཙང་དེ་འདྲའི་ཅིག་བཤགས་པ་རྣམ་པར་དག་པ་ཞིག་བྱས་ནས། དེ་ནས་བཟུང་སྟེ་ནི་ཕྱིས་ནས་བག་དང་ལྡན་པ། ཚུལ་དང་ལྡན་པ། འདུལ་བ་དང་མཐུན་པ། ཆོས་དང་མཐུན་པ་ཅིག་འོ་དེ་འདྲའི་བྱེད་ཐུབ་པ་ཡིན་ན། ད་དེ་ལས་ང་རང་ཚོ་ད་ནི་ཅིག་ལྷག་གི་ཆོས་འདྲ་པོ་བྱེད་རྒྱུ་མེད་པ་ཅིག་དང་། རང་དོན་རང་གཅེས་འདྲ་པོ་དེ་ལས་ལྷག་པ་འདྲ་པོ་ཅིག་མེད་སོང་བ་ཅིག་རེད་པས། འོ་དེ་འདྲའི་གསུང་གི་ཡོད་རེད། དེ་ཡིན་ཙང་བཤགས་པ་ཟེར་མཁན་དེ་ཧ་ཅང་གལ་ཆེན་པོ་ཞེ་པོ་ཅིག་རེད་བ། མི་ནག་ཅན་ཅིག་རྒྱལ་པོ་དེ་ནི་པའི་ཡུལ་གྱི་ཁྲིམས་ལ་ཕོག་དེ་གི་མི་ནག་ཅན་ཅིག་སྲོག་ལ་ཉེ་བ་ཅིག་ཨ་ནི་རྒྱལ་པོའམ་བློན་པོའམ་དེ་འདྲས་ཅིག་གིས་ད་ ཨ་ནི་མགོ་འདྲེན་བཙལ་བྱས་བྱས། དེ་འདྲས་ཅིག་ཏུ་སྐྱབས་བཅོལ་བྱས་བྱས། ཨ་ནི་དེ་ཇི་ལྟར་བྱེད་ཟེར་བ་དེ་བྱེད། མ་བྱེད་ཟེར་བ་དེ་མ་བྱེད། བསླབ་བྱ་ཚུལ་བཞིན་དུ་བསླབ་པ་ཡིན་ན་ད་སྲོག་གི་ཉེས་པ་དེ་ལས་ཐར་གི་རེད་བ། དཔེ་དེ་བཞིན་དུ་ང་རང་ཚོ་ད་ངན་སོང་སྐྱེ་བ་འཕེན་འགྲོ་གི་ལས་མང་པོ་བསགས་བཞག་པ་རེད་དེ། ཐོག་མེད་ནས་བསགས་བཞག་པ་ཡོད་རེད། ཚེ་འདི་ལ་བསགས་བཞག་པ་ཡོད་རེད། མང་པོ་ཡོད་རེད་དེ། སྐྱེ་བ་གཞན་ནས་གཞན་དུ་མང་པོ་བསགས་བཞག་པ་ཡོད་རེད་དེ། ཡིན་ན་དེ་རིང་བཤགས་པ་རྣམ་པར་དག་པ་ཅིག་བྱས་པ་ཡིན་ན། ད་བྱེད་རྒྱུ་ཡོད་པ་ཅིག་དེ་རེད། གལ་སྲིད་རང་དབང་འཇུག་ཅིང་མཐུ་གནས་པ། གལ་ཏེ་དེ་དག་འཛེམ་པར་མ་བྱས་ན། གཡང་སར་ལྷུང་བས་གཞན་དབང་ཉིད་གྱུར་པ། དེ་ལས་ཕྱི་ནས་གང་གིས་སློང་བར་འགྱུར་གསུངས་པ་རེད། དེ་རིང་རང་དབང་ཡོད་པའི་སྐབས་འདི་ལ་ཡར་འགྲོ་མར་འགྲོའི་མཚམས། འོ་ད་ད་ལྟ་སྡིག་པའི་རྩ་ནས་མ་གོས་པ་ཅིག་རྒྱུད་རྣམ་པར་དག་པ་ཅིག་བྱེད་ཀྱི་ཡིན་ན་ཡང་ད་ལྟ་བྱེད་རྒྱུ་ཡོད་རེད་གསུངས་པ་རེད། ད་ལྟ་ཐབས་ཟད་པ་མ་རེད། ད་ལྟ་ཨ་ནི་པའི་འུ་ཐུག་དགོས་ཡ་འདྲ་པོ་དང་བློས་བཏང་དགོས་ཡ་འདྲ་པོ་དེ་འདྲའི་གནས་ལ་གྱར་དུ་ཡོད་མ་རེད། ད་ལྟ་ག་རེ་ཡིན་ནའང་བྱེད་རྒྱུ་ཡོད་རེད་གསུངས་པ་རེད་བ། ལོ་གཅིག་ལོ་གཉིས་མ་ཤི་ན་སྐྱེ་བ་གཏན་གྱི་འདུན་མ་གསུངས་པ་རེད། སྐྱེ་བ་དེ་ནི་པའི་སྐྱེ་བ་གཏན་གྱི་འདུན་མ། ཞག་གཅིག་དེ་ནི་པའི་ཟླ་གཅིག་ཟླ་གཉིས་མ་ཤི་ན་དེ་ནི་ཚེ་རབས་ཚེ་ཕྱི་མའི་དོན་དག་འོ་དེ་འགྲུབ་ཐུབ་ཀྱི་ཡོད་རེད་བ། ཚེ་འདི་ལ་ལོ་ཟླ་བ་རེ་རེ་གཉིས་རེ་བར་དུ་ལ་ཡ་ཡིག་བརྒྱ་འབུམ་ལ་སོགས་པ་དེ་འདྲའི་འདོན་ཐུབ་པ་ཡིན་ན་རྩ་ལྟུང་ཡན་ཆད་ནི་དག་འགྲོ་དགོས་པ། སྡིག་པ་གཞན་ལྟ་ཅི་སྨོས་གསུང་གི་ཡོད་རེད་པས། དེ་ཡིན་ཙང་བཤགས་པ་བྱེད་རྒྱུ་དེ་གལ་ཆེན་པོ་ཞེ་དྲག་རེད་གསུངས་པ་རེད། ད་ངས་ད་བཤགས་པ་བྱེད་སའི་ཡུལ་འདྲ་པོ་དེ་ལ། ཆོས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་ལགས་ན། ཐལ་མོ་སྦྱར་ཏེ་གསོལ་བ་ནི། བྱས་བྱས། ད་ཕྱོགས་བཅུ་དུས་གསུམ་ན་བཞུགས་པའི་རྫོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ། ཐུགས་རྗེ་ཆེན་པོ་དང་མངའ་བ་ཁྱེད་རྣམས་ལ་ཟེར་ལག་ཐལ་མོ་སྦྱར་ཏེ་གསོལ་བ་འདེབས་ཀྱི་ཡིན། བཤགས་པ་བྱེད་སའི་ཡུལ་དེ་ལ་བཤགས་ཡུལ་མངོན་དུ་གྱུར་པ། སུ་ལ་བཤགས་པ་བྱེད་དགོས་རེད་ཟེར་ན། ད་ཐེག་པ་ཆེན་པོ་དཀོན་མཆོག་གསུམ་པོ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་ཁ་ཙམ་ཚིག་ཙམ་མ་ཡིན་པ་སེམས་ཀྱི་གཏིང་ནས་ད་བཤགས་པ་ཡག་པོ་བྱེད་ཀྱི་ཡིན། སྡིག་བཤགས་ཡག་པོ་བྱེད་ཀྱི་ཡིན། བཤགས་པ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བ། དད་གུས་ཆེན་པོའི་སྒོ་ནས་ཐལ་མོ་སྦྱར་ཏེ་ལག་ཐལ་མོ་སྦྱར་ཏེ་ཨ་ནི་ཡར་གསོལ་གྱི་ཡིན། སྔོན་ཆད་ག་རེ་ག་རེ་བྱས་པ་རེད། བྱས་པ་དེ་ཚོ་དཔེ་དྲང་པོ་དྲང་བཞག་བྱས་བྱས་ཡར་མཐོལ་ལོ་བཤགས་སོ། འོ་མི་འཆབ་བོ་མི་སྦེད་དོ། སྦས་མ་བསྡད་པ་བྱས། གསང་མ་བསྡད་པ་བྱས། འདི་དང་འདི་ལྟ་བུ་བྱས་བཞག་ངས་མི་ཤེས་པའི་དབང་གིས་ལུས་ཀྱི་སྒོ་ནས་འདི་དང་འདི་ལྟ་བུ་བྱས་བཞག་ངག་གི་སྒོ་ནས་འདི་དང་འདི་ལྟ་བུ་བྱས་བཞག་ཡིད་ཀྱི་སྒོ་ནས་འདི་དང་འདི་ལྟ་བུ་བྱས་བཞག་ངས་ནོར་བཞག་ད་འགྲིག་མི་འདུག་ད་ནས་བཟུང་སྟེ་དཀོན་མཆོག་རང་མཁྱེན། ངས་སྡིག་པ་དེ་ཚོ་ལས་དག་པ་ཅིག་དཀོན་མཆོག་རང་མཁྱེན་བསམ་བྱས་བཤགས་པ་བྱེད་ཟེར་དུས་དེ་འདྲས་བྱེད་དགོས་རེད་བ། མི་འཆབ་མི་སྦེད་ཟེར་གྱི་འདུག་བ། ང་རང་ཚོ་དཔོན་པོ་འདྲ་པོ་ཅིག་ལ་ཡ་ཅིག་པའི་ཅིག་སོ་སོ་ཉེས་པ་འདྲ་པོ་བསགས་བཞག་པ་དེ་ཚོ་ནག་ཉེས་འདྲ་པོ་དེ་ཚོ་ཡར་ངོས་ལེན་ཞུས་བྱས་པ་ལ། ངས་འདི་དང་འདི་ལྟ་བུ་བྱས་པ་རེད། དེ་ནོར་བཞག་ངས་འགྲིག་མི་འདུག་ད་དཔེ་བསགས་བཞག་ངས་དེ་དུས་འཁྲུལ་བཞག་ནོར་བཞག་འོ་ཐུགས་རྗེ་ཆེ་གསལ་པོ་ཡར་ཞུ་དགོས་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད། དེ་ཙང་བཤགས་པ་བྱེད་དུས་ལ་སོ་སོའི་དྲན་པ་དེ། ཚེ་སྔ་མ་རྣམས་སུ་དྲན་བྱས་པ་ཡོད། མང་པོ་དྲན་པ་བྱས་པ་དེ་ཚོ་དྲན་གྱི་མ་རེད་དེ། ཚེ་འདི་ལ་ལུས་ཀྱི་སྒོ་ནས་བྱས་བཞག་པ་འདི་དང་འདི་ལྟ་བུ་བྱས་བཞག་ངག་གི་སྒོ་ནས་འདི་དང་འདི་ལྟ་བུ་བྱས་བཞག་ཡིད་ཀྱི་སྒོ་ནས་མི་དགེ་བའི་འདི་དང་ལས་ཀ་འདི་དང་འདི་ལྟ་བུ་བྱས་བཞག་དེ་དག་ཐམས་ཅད་རྨོངས་པའི་དབང་གིས་མ་རིག་པའི་དབང་གིས་བྱས་བཞག་ངས་ནོར་བཞག་འཁྲུལ་བཞག་ད་འགྲིག་མི་འདུག་དཀོན་མཆོག་རང་མཁྱེན། དེ་དག་ཐམས་ཅད་ད་དཀོན་མཆོག་ལ་སྐྱབས་འདི་ནི་པའི་བཤགས་པ་འབུལ་གྱི་ཡིན། དག་པ་ཉེས་པ་དེ་ལས་དག་པ་ཅིག་དཀོན་མཆོག་རང་མཁྱེན་བསམ་པ། དེ་ཙམ་དུ་མ་ཟད་པའི་ཐོག་མེད་ནས་རང་གིས་མི་ཤེས་པའི་དབང་གིས། ཐོག་མེད་ནས་ཐོག་མ་མེད་པ་ནས་ད་ལྟ་བར་དུ་དེ་ནི་སྡིག་པ་བྱས་བཞག་པ་མང་པོ་ཡོད་རེད། དེ་དག་ཐམས་ཅད་ཀྱང་ཨ་ནི་མགོན་པོ་རྣམས་ཀྱི་སྤྱན་སྔ་ལ་མཐོལ་ལོ་བཤགས་སོ་ཟེར་ཏེ། མ་འཆབ་དེ་ནི་མི་སྦེད་དོ་ཟེར་དུང་དུ་སྦས་པ་བྱེད་ཀྱི་མེད། བཤགས་པ་བྱེད་ཀྱི་ཡིན། སྡིག་པ་དེ་ལས་དག་པ་དཀོན་མཆོག་རང་མཁྱེན་བསམ་པ་བློ་ལིང་འགེལ་བྱེད་དགོས་རེད་བ། བློ་ལིང་འགེལ་བྱེད་པར་ཡིད་གཉིས་ཐེ་ཚོམ་མེད་པ་བྱེད་ཀྱི་བཤགས་པ་བྱེད་ཀྱི་ཡིན་ན། ཨ་ནི་དངོས་གནས་བཤགས་པ་རྣམ་པར་དག་པ་ལན་གཅིག་བྱེད་པ་ཡིན་ན་ད་སྡིག་ལྟུང་དཔག་མེད་དག་འགྲོ་གི་རེད། མ་མཐའ་མ་མཐའ་ལ། སྡིག་པའི་ལྟུང་བ་དེ་ཚོ་འཕེལ་ཁ་དེ་ཚོ་འདི་ནི་པའི་ཆད་འགྲོ་གི་ཡོད་རེད་ཟེར་འདུག་ག་སྡིག་པ་འཕེལ་ཁ་དེ་ཚོ་ཆད་འགྲོ་གི་ཡོད་རེད། གཞན་ཕར་ཕྱིན་ཉི་མ་རེ་རེ་ཡིག་བརྒྱ་21་འདོན་པ་ཡིན་ན་ཡང་སྡིག་པའི་འཕེལ་ཁ་ཆད་འགྲོ་གི་རེད་ཟེར་འདུག་ག་དེ་མ་ཡིན་ན་དཔེར་ན་ང་རང་དེ་རིང་ཤིག་གཅིག་བསད་པ་ཡིན་ན་སང་ཉིན་སང་ཉིན་དེ་ནི་པའི་སྡིག་པ་དེ་མ་བཤགས་པ་བྱས་བཞག་བཞག་པ་ཡིན་ན་སང་ཉིན་ཤིག་གཉིས། དེ་ནི་དེའི་སང་ཉིན་དེ་ལ་བཞི། དེའི་སང་ཉིན་དེ་ལ་བརྒྱད། དེའི་སང་ཉིན་དེ་ལ་16། དེའི་སང་ཉིན་དེ་ལ་32། འོ་ཐུག་ཅེས་སྡིག་པའི་འཕེལ་ཁ་ཟེར་མཁན་ཅིག་ལྡབ་འགྱུར་ལྡབ་འགྱུར་ཡར་འཕེལ་འགྲོ་གི་རེད་ཟེར་གི་འདུག་གས། ཨ་ནི་ཤིག་བསད་བཞག་པ་སྡིག་པ་དེ་མ་བཤགས་པ་ཅིག་བཞག་པ་ཡིན་ན་གང་འཚམ་མི་བསད་པའི་སྡིག་པ་ལས་ཀྱང་ཆེ་བ་ཅིག་ཡོང་གི་རེད་གསུང་གི་འདུག་གས། སྡིག་པའི་འཕེལ་ཁ་ཟེར་མཁན་ཅིག་ཡོད་རེད་བ། དེ་འདྲས་ཟེར་གི་འདུག་ག་དེ་ཡིན་ཙང་ང་ཚོ་མ་མཐའ་ལ་ཡང་ལྟུང་བཤགས་སྤྱི་བཤགས་ཡིག་བརྒྱ་དེ་ནི་21་ལ་སོགས་པ་འདི་འདྲས་འདོན་པ་ཡིན་ན། གཞན་ཕ་རྩ་ལྟུང་ལ་སོགས་པ་དེ་ཚོ་མ་དག་པ་ཡིན་ན། སྡིག་པ་རྩ་བ་ཉིད་ནས་མ་དག་པ་ཡིན་ན་སྡིག་པའི་འཕེལ་ཁ་དེ་ཆད་འགྲོ་གི་ཡོད་རེད། སྡིག་པ་ཡར་གོང་ནས་གོང་དུ་འཕེལ་ས་ཅིག་ཡོད་རེད་བ། ལྡབ་འགྱུར་ལྡབ་འགྱུར་འཕེལ་འགྲོ་གི་འདུག་ག་འོ་དེ་འཕེལ་ཁ་དེ་ཆད་འགྲོ་གི་ཡོད་རེད། དེ་མདོ་རྒྱུད་མང་པོའི་ནང་ཡོད་རེད། སྡིག་པ་དེ་མ་བཤགས་པ་ཅིག་བཞག་བཞག་པ་ཡིན་ན་ཁོ་ལྡབ་འགྱུར་ལྡབ་འགྱུར་ཡར་འཕེལ་འགྲོ་གི་ཡོད་རེད། དེ་རིང་ཤིག་གཅིག་བསད་པ་དེ་སང་ཉིན་གཉིས་བསད་པ་སྡིག་པ་ཆགས་འགྲོ་གི་ཡོད་རེད། སང་ཉིན་དེའི་སང་ཉིན་དེ་ལ་བཞི། དེའི་སང་ཉིན་དེ་ལ་བརྒྱད། མ་བཤགས་པ་ཅིག་བཞག་པ་ཡིན་ན་ཟེར་གི་ཡོད་རེད་ད། སྡིག་པ་དེ་བཤགས་མ་ཐུབ་པ་བྱས་བྱས་བཤགས་པ་མ་བྱས་པ་བྱས། རྒྱུན་བཤགས་མ་བྱས་པ་བྱས། འོ་དེ་བཞག་པ་ཡིན་ན་ལྡབ་འགྱུར་ལྡབ་འགྱུར་ལྡབ་འགྱུར་ཡར་འཕེལ་འགྲོ་གི་འདུག་གས། འོ་མ་མཐའ་ལ་དེ་ཡིན་ཅིག་སྡིག་པ་དེ་ཚོ་དག་གི་ཡོད་གསུང་བ་རེད། དེ་ཡིན་ཙང་ཐལ་མོ་སྦྱར་ཏེ་གསོལ་བ་ནི། ད་འདི་རེད། འདི་ནང་ཚིག་གསལ་པོ་ཞེ་དྲག་ཡོད་རེད། དེ་ནི་ཡག་པོ་གསན་གནང་ཤོག་ཨ་ལ། ཡག་པོ་བྱས་བྱས་དེ་ནས་རྣ་བ་ཀྲོང་ངེ་བྱས་བྱས་སེམས་གཞན་དུ་མ་ཡེངས་པ་བྱས་བྱས་གསན་ཤོག་དང་། ཚིག་ཁོ་རང་ཧ་ཅང་གསལ་པོ་ཞེ་དྲག་གོ་བདེ་པོ་ཞེ་དྲག་ཡོད་རེད། ཨ་ནི་ངས་ག་ལེ་ག་ལེ་མར་ཀློག་བྱེད་དགོས། མང་པོ་མང་པོ་ཉག་གི་ཉུང་མང་པོ་མང་པོ་རང་ལབ་གི་མི་འདུག་ལ། ཐོག་མ་མེད་ལྡན་འཁོར་བ་ནས། ཐོག་མ་མེད་པ་ནས། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་མེད་པ་དང་ལྡན་པའི་འཁོར་བ་ནས། ད་ཚེ་འཁོར་བ་ཟེར་མཁན་དེ་ཐོག་མ་རྩ་ནས་ཡོད་མ་རེད་བ། ཁ་སང་རོབ་ཙམ་ཞུས་པ་རེད། ཐོག་མ་མེད་ལྡན་འཁོར་བ་ནས། ཚེ་རབས་འདི་དང་གཞན་དག་ཏུ། ཚེ་རབས་འདི་ལ་ཚེ་འདི་ལ་བྱས་བྱས་པ་ལུས་ངག་ཡིད་ཀྱི་སྒོ་ནས་སྡིག་པ་མི་དགེ་བ་བྱས་བྱས་པ། ལུས་ཀྱི་སྒོ་ནས་སྲོག་བཅད་བྱས་པ། ངག་གི་སྒོ་ནས་དེ་ནི་པའི་རྫུན་བཤད་པ། ཨ་ནི་ཕྲ་མ་བྱས་པ་ལ་སོགས་པ། ཡིད་ཀྱི་སྒོ་ནས་བརྣག་སེམས་གནོད་སེམས་ལོག་ལྟ། ལུས་ཀྱི་སྒོ་ནས་སྲོག་བཅད་པ། མ་བྱིན་པ་བླངས་པ། མི་གཙང་བ་སྤྱོད་པ། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ། དེ་ནི་ངག་འཁྱལ་ཟེར། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ཟེར། འོ་འདི་ལ་སོགས་པ་ཚེ་རབས་འདི་དང་གཞན་དག་ཏུ། སྐྱེ་བ་གཞན་དང་གཞན་དག་ཏུ་ད་སྡིག་པ་བྱས་བྱས་པ་ད་གྲངས་ལས་འདས་པ་ཅིག་ང་རང་ཚོ་མ་དྲན་པའི་དབང་གིས་མ་གཏོགས་ཡོད་རེད་བ། བདག་གིས་མ་འཚལ། སྡིག་པ་དེ་དང་དེའི་ལས་དེ་དང་དེ་ལྟ་བུ་བྱས་པའི་འབྲས་བུ་ག་རེ་དང་ག་རེ་ཡོང་གི་ཡོད་པས་བདག་གིས་མི་འཚལ་བའམ་མི་ཤེས་པའམ་ཧ་མ་གོ་བའི་དབང་གིས་ཟེར། སྡིག་བགྱིས་པ། ཨ་ནི་སྡིག་པ་མང་པོ་ཅིག་བྱས་བཞག་ད་ཐོག་མ་མེད་པ་ནས་ད་བར་དུ་ལ་ང་རང་ཚོ་སྡིག་པ་མང་པོ་ཅིག་བྱས་པ་རེད། ད་ལྟའི་བསམ་བློ་ད་ལྟའི་གནས་སྐབས་འདི་ལ་ལྟོས་ན་རྟོགས་ཐུབ་ཀྱི་རེད་བ། ཧ་གོ་ཐུབ་པ་ཅིག་རེད། བདག་གི་སྤྱོད་པ་འདི་ནི་གསུངས་པ་ནང་བཞིན་རེད་བ། ད་ལྟའི་ལུས་ངག་གི་སྤྱོད་པ་འདི་མི་ལུས་ཐོབ་པ་རེད། དམ་པའི་ཆོས་དང་མཇལ་བ་རེད། སངས་རྒྱས་བསྟན་པ་དང་མཇལ་བ་རེད། འདི་འདྲས་བྱས་པའི་སྐབས་འདི་ན་འདི་འདྲས་ཅིག་ལ་ཡང་བསམ་རྒྱུ་དང་བྱེད་རྒྱུ་ཕལ་ཆེར་ཕལ་ཆེར་སྡིག་པ་དང་མི་དགེ་བ་མ་གཏོགས་ཕལ་ཆེར་མེད་པ་དེ་ང་རང་རང་རང་སོ་སོས་བསམ་བློ་བཏང་བ་ཡིན་ན་མཁྱེན་ཚོད་མཁྱེན་གྱི་རེད་བ། འདི་ལ་བལྟས་པ་ཡིན་ན་ཚེ་རབས་གཞན་དང་གཞན་དུ་དུད་འགྲོ། འོ་ལ་དེ་འདྲའི་དུད་འགྲོ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་འདྲ་གཞན་དུ་སྐྱེ་བའི་གནས་སྐབས་ལ་ད་སྡིག་པ་གང་དང་གང་བསགས་ཀྱི་ཡོད་མེད་ད་ཤེས་མ་དགོས་འདྲ་ཅིག་རེད་བ། ཐ་ན་ཕར་བཞག་ནས་ཁྱི་ཞི་མི་ཡན་ཆད་ཅིག་ལྟོས་དང་། མིག་ཁ་གདངས་པ་ནས་བཟུང་སྟེ་ཨ་ནི་བསད་ཡག་འདྲ་པོ་ཅིག་དང་ཟ་ཡག་འདྲ་པོ་ཅིག་དང་གནོད་བྱེད་རྒྱུ་ཅིག་བསམ་བློ་མ་གཏོགས་པའི་ཆོས་ཟེར་མཁན་དེ་བསམ་པ་སྣ་གཅིག་ཡང་ཡོད་མ་རེད་བ། དེ་ཡིན་ཙང་ཚེ་རབས་གཞན་དང་གཞན་དུ་སྡིག་པ་མང་པོ་བྱས་ཡོད་པ་ད་ཤེས་མ་དགོས་པ་རེད། དེ་ཡིན་ཙང་བདག་གིས་མི་འཚལ་སྡིག་བགྱིས་པ། དེ་ཙམ་དུ་མ་ཟད་པའི་བགྱིད་དུ་སྩལ་བ་ཉིད་དང་ནི། གཞན་ལ་བགྱིད་དུ་སྩལ་བ། རང་གི་སྲོག་མ་བཅད་ན་གཞན་ལ་སྲོག་བཅད་ཡག་གི་ཉེས་པ་ཡོད་རེད་བ། དེ་ང་རང་ཚོ་ལ་གོམས་གཤིས་ཡག་པོ་ཡོད་མ་རེད་བ། ང་རང་ཚོ་ལ་གོམས་གཤིས་ངན་པ་འདྲ་པོ་ཡོད་རེད། སོ་སོས་ང་རང་ཚོ་ད་དཔེར་ན་འབྲོག་པའི་ས་འདྲ་པོ་དེ་འདྲས་དང་ཅིག་ཞིང་འབྲོག་ས་དང་དེ་འདྲས་ས་དེ་འདྲ་ལས་དེ་གོམས་གཤིས་ངན་པ་འདྲ་པོ་ཡོད་རེད་བ། རང་རང་སོ་སོ་སྲོག་མ་བཅད་པ་བྱས། ནང་གི་སྒོ་ཟོག་སེམས་ཅན་དེ་ཚོ་སྲོག་མ་བཅད་པ་བྱས། ད་བཤས་པ་ཟེར་མཁན་ཅིག་སྐད་བཏང་བྱས་བྱས་ཁོ་ལ་སྡིག་ལ་ཟེར་མཁན་ཅིག་སྤྲད། དེ་ནས་པའི་སེམས་ཅན་དེ་ཚོ་སྲོག་བཅད་བཅུག་བ་དེ་འདྲས་བྱེད་ཡག་གི་ང་རང་ཚོ་བོད་འདི་ལ་གོམས་གཤིས་ཡོད་རེད་བ། ད་དེ་དངོས་གནས་གོམས་གཤིས་ཡག་པོ་རང་རེད་ཡོད་མ་རེད་དེ། དངོས་གནས་ཡག་པོ་ཡོད་མ་རེད་བ། དེ་དཔེ་ཆ་མང་པོ་ནང་གཟིགས་དང་། དེ་ལས་ད་དངོས་གནས་བསད་དགོས་རང་ཐུག་གི་ཡོད་ན། ཡིན་གཅིག་མིན་གཅིག་བསད་དགོས་ཀྱི་ཡོད་ན་རང་གི་ལག་བཏགས་བྱས་བསད་བཞག་ན་དགའ་གི་རེད་ཟེར་གི་འདུག་བ། གཞན་ལ་བསད་དུ་བཅུག་ཁོ་ཡང་དམྱལ་བ་ལ་བཏང་། སེམས་ཅན་དེ་ཡང་དེ་ནི་པའི་སྲོག་བཅད། ཁོ་ཡང་སྲོག་བཅད་པའི་སྡིག་པ་མི་དགེ་བའི་ལས་བསགས་དུ་བཅུག་ཁོ་ཡང་དམྱལ་བ་བཏང་། ཨ་ནི་ཁོ་ནི་ཉེས་བསགས་རེད་དོ་རེད་བ། དེ་ཉེས་བསགས་རེད་དོ་རེད། རང་ལ་ཡང་སྲོག་གཅོད་ལས་ཀྱི་དངོས་གཞི་མཚན་ཉིད་པ་ཅིག་གྲུབ་ཀྱི་ཡོད་རེད། དཔེར་ན་དགེ་སློང་ལྟ་བུ་ཅིག་ཟེར་འདུག་ག་དགེ་སློང་ལྟ་བུ་ཅིག་གིས་དཔེར་ན་གྲྭ་པ་རབ་ཏུ་བྱུང་བ་འདྲ་བོ་ཡིན་ན། རང་གི་མི་གཞན་ཅིག་མངགས་བྱས་བྱས་རྔན་པ་སྤྲད་བྱས་བྱས་ཕ་རོལ་པོ་གསོད་ཤོག་ཨ། ཁོ་ངའི་དགྲ་བོ་རེད། ཅི་ཅི་ཅི་རེད། ཁོ་གསོད་ཤོག་ཨ་ཟེར་མངགས་བཞག་པ་ཡིན་ན། རང་ཏིང་ངེ་འཛིན་ལ་མཉམ་པར་བཞག་འགོག་པར་མཉམ་པར་བཞག་དུ་ཡོད་ན་ཡང་རང་གིས་མངགས་བཞག་པའི་མི་དེས་ཕ་རོལ་པོ་དེ་བསད་བཞག་པ་ཡིན་ན། ཕ་རོལ་པོ་སྲོག་དབང་འགག་པ་དང་མཉམ་དུ་རང་གི་རྒྱུད་ལ་སྲོག་གཅོད་ཕམ་པ་འབྱུང་གི་རེད་ཟེར་འདུག་གས། གྲྭ་པ་ལོག་འགྲོ་གི་རེད་ཟེར་འདུག་གས། འདུག་ག་དེ་ནི་ད་གྲྭ་པ་ལོག་འགྲོ་གི་རེད་ཟེར་འདུག་ག་དེ་ཡིན་ཙང་རང་ལ་སྲོག་གཅོད་ཀྱི་ལས་ཀྱི་དངོས་གཞི་གྲུབ་ཀྱི་ཡོད་རེད། དེ་ཡིན་ཙང་ང་རང་ཚོ་ཁྱིམ་པ་རྣམས་ཀྱང་དེ་འདྲས་བྱས་སོ་སོས་མ་བསད་པ་ན་གཞན་ལ་བསད་དུ་བཅུག་པ་ཡིན་ན་རང་ལ་ལས་ཀྱི་དངོས་གཞི་ཆ་ཚང་གྲུབ་ཀྱི་རེད་དེ། ཉེས་པ་དེ་སྲོག་བཅད་པའི་ཉེས་པ་དེ་རང་ལ་གཅིག་པ་གཅིག་མཚུངས་ཡོང་གི་ཡོད་རེད། ཨ་ནི་རང་གི་སྲོག་བཅད་པའི་ཉེས་པ་ཡོད་པ། གཞན་ལ་བསད་དུ་བཅུག་པའི་ཉེས་པ་ཡོད་པ། ཨ་ནི་ཕ་རོལ་པོ་སེམས་ཅན་དེ་ཡང་ཁོ་ཡང་སྙིང་རྗེ་སྡིག་པ་དེ་འདྲས་བསགས་སུ་བཅུག་ནས་དམྱལ་བ་བཏང་བཞག་པ་ཅིག་རང་གི་མ་རྒན་སེམས་ཅན་རེད། དེ་ལས་ད་ཡིན་གཅིག་མིན་གཅིག་བསད་དགོས་ཀྱི་ཡོད་ན་རང་གིས་བསད་བྱས་ན་དགའ་གི་རེད་ཟེར་འདུག་གས། དེ་ཡིན་ཙང་དཔེ་ཆ་མང་པོ་ནང་དེ་འདྲ་མཐོང་གི་འདུག་ལམ་རིམ་མང་པོ་ནང་དེ་འདྲ་མཐོང་གི་རེད། དེ་ཡིན་ཙང་ང་རང་ཚོ་ལ་འདི་གོམས་གཤིས་འདྲ་བོ་དེ་དེ་འདྲས་ཅིག་ཡོད་རེད། ད་དེ་ཞིང་འབྲོག་ས་རེད། འབྲོག་པའི་ས་ལ་གང་ག་དེ་འདྲས་ཡོད་རེད། ད་ང་ཚོ་སེམས་ཅན་ཁྱོན་ནས་བསད་གི་མེད་ཟེར་གི་རེད། ད་ཤན་པ་ཅིག་སྐད་རྒྱབ། བཤས་པ་ཅིག་སྐད་རྒྱབ། ཨ་ནི་ཁོ་ལ་སྡིག་ལ་ཅིག་སྤྲད། ཨ་ནི་ཁོ་བསད་བཅུག་བཞག་གི་རེད་བ། ཁོ་ལ་བསད་བཅུག་བཞག་གི་རེད། འོ་འདིའི་གྲས་དེ་དངོས་གནས་ཡག་པོ་རྩ་ནས་ཡོད་མ་རེད་དེ། དེ་གོམས་གཤིས་ངན་པ་རེད་བ། གོམས་གཤིས་ངན་པ་ཞེ་དྲག་རེད། དེ་ཚོ་གོམས་གཤིས་དེ་ཚོ། ཡིན་གཅིག་མིན་གཅིག་བསད་དགོས་ཀྱི་ཡོད་ན་ད་ཁོ་སྙིང་རྗེ་ཁོ་དམྱལ་བ་བཏང་མ་བཞག་པ་བྱས། ཁོ་ལ་སྡིག་པ་ཆེན་མོ་བཅོལ་བ་བྱས། ཨ་ནི་སོ་སོའི་འཚོ་བའི་དོན་དག་ད་ཡིན་གཅིག་མིན་གཅིག་མ་བསད་རང་བསད་ཐུབ་ཀྱི་ཡོད་ན་ཨ་ནི་སོ་སོས་བསད་བཞག་གི་ཡིན་ན་ཁོ་སྡིག་པ་གཅིག་མ་གཏོགས་གཉིས་མི་དགོས་རེད་བ། སྡིག་པ་གཉིས་འཁྱེར་མི་དགོས་རེད་བ། ཁོ་ཡང་དམྱལ་བ་བཏང་མི་དགོས་རེད་བ། མཉམ་དུ་བྲལ་མི་དགོས་རེད་བ། ཁོ་ཡང་མཉམ་དུ་བྲལ་དགོས་ཀྱི་མ་རེད་བ། དེ་ཡིན་ཙང་དེ་འདི་ཚོ་ཐུགས་ལ་བཞག་དགོས་ཡ་ཡོད་རེད། ང་རང་ཚོ་དུ་བ་ཅིག་སོ་སོའི་ཕ་མ་སྤུན་ཀྱག་ལ་སོགས་པ་དེ་འདྲས་ཁ་ཏ་བསླབ་བྱ་ལ་སོགས་པ་དེ་འདྲས་ཡག་པོ་ཡོད་རེད་བ། འདི་གལ་ཆེན་པོ་ཞེ་དྲག་ཡོད་རེད། དེ་དེ་ག་བཤད་བདེ་བ་མ་རེད། དཔེ་ཆའི་ནང་ལམ་རིམ་བློ་སྦྱོང་གང་གའི་ནང་དེ་ཡོད་རེད། དེ་ཡིན་ཙང་སད་དུ་བཅུག་པ་ཟེར་མཁན་དེ་བགྱིད་དུ་སྩལ་བ་ཉིད་དང་ནི། གཞན་ལ་བགྱིད་དུ་སྩལ་བ་དེ་རང་གིས་དངོས་སུ་མ་བརྐུས་ན། དཔེར་ན་རྐུན་མ་འདྲ་པོ་ཅིག་ཡིན་པ་ཡིན་ན། སོ་སོས་རྐུན་མ་མ་བརྐུས་པ་ཡིན་ན་མི་ལ་རྐུ་རུ་བཅུག་པ་ཡིན་ན། མི་ལ་རྐུ་རུ་བཅུག་པ་ཡིན་ན་སོ་སོ་ལ་རྐུན་མ་རྐུ་བའི་ཉེས་པ་ཆ་ཚང་ཡོང་གི་རེད། རང་ལ་རྐུན་མ་རྐུ་བའི་ཉེས་པ་ཆ་ཚང་ཡོང་གི་རེད། ད་གྲྭ་པ་འདྲ་པོ་ཡིན་ན། དགེ་འདུན་འདྲ་པོ་ཡིན་ན་ཨ་ནི་རྐུ་བའི་ཕམ་པ་ཟེར་གི་རེད་བ། འོ་ད་རིན་ཐང་ཚང་སོང་ན་ཕ་རོལ་པོ་ལ་རྐུན་མ་རྐུ་རུ་བཅུག་དེས་རྐུས། རང་འགོག་པ་མཉམ་པར་བཞག་ཏིང་ངེ་འཛིན་ལ་མཉམ་པར་བཞག་ཏུ་ཡོད་ན་ཡང་རང་གིས་མངགས་བཞག་པའི་མི་དེས་རྐུན་མ་རྐུས་བྱས་བྱས། ཨ་ནི་རིན་ཐང་ཚང་བ་ཅིག་ལོངས་སོང་ན། རྐུན་མ་རྐུས་སོང་ན་རང་ལ་སྲོག་གཅོད་ལས་ཀྱི་དངོས་གཞི་ཆ་ཚང་གྲུབ་ཀྱི་འདུག་གས། འདུག་ག་དེ་མདོ་རྒྱུད་གང་གའི་ནང་ཡོད། འདུལ་བའི་ནང་ལ་ཡོད། ཆ་ཚང་ནང་ཡོད་རེད། དེ་ནང་བཞིན་བྱས་བྱས་ཁྱིམ་པ་ཡིན་ན་དེ་ག་ནང་བཞིན་རེད། ཁྱིམ་པ་ཡིན་ན་སོ་སོས་རྐུན་མ་མ་རྐུས་ན་གཞན་ལ་རྐུན་མ་རྐུ་རུ་བཅུག་པ་ཡིན་ན། རང་གིས་བརྐུས་པའི་ཉེས་པ་ཡོད་རེད། གཞན་ལ་རྐུ་རུ་བཅུག་པའི་ཉེས་པ་ཡོད་རེད། རང་དམྱལ་བར་འགྲོ་ཡ་དང་མཉམ་དུ་ཁོ་ཡང་མཉམ་དུ་རོགས་པ་བྱས་བྱས་དམྱལ་བར་ཁྲིད་སོང་བ་རེད་དེ། རེད་བ། དེ་ཡིན་ཙང་ད་ལས་ཀ་ཉིས་བསགས་རེད་དེ། སྡིག་པ་ཉིས་བསགས་བསགས་བཞག་པ་རེད། འདི་ལ་ཕན་ཐོགས་རྩ་ནས་ཡོད་མ་རེད། འདི་ཚོ་ཐུགས་ལ་བཞག་དགོས་རེད། བགྱིད་དུ་སྩལ་བ་ཉིད་དང་ནི། གཏི་མུག་འཁྲུལ་པས་བདག་ནོངས་ཏེ། དེ་དག་ཐམས་ཅད་རང་གིས་བྱས་པ་དང་གཞན་དུ་བྱེད་དུ་བཅུག་པ་ལ་སོགས་པ་དེ་དག་ཐམས་ཅད་གཏི་མུག་འཁྲུལ་པའི་དབང་གིས། གཏི་མུག་ག་རེ་རེད། ལས་དེ་ལྟ་བུ་བྱས་པར་བརྟེན་ནས་འབྲས་བུ་གང་དང་གང་ཡོང་གི་ཡོད་པ་དེ་མི་ཤེས་པའི་ལས་འབྲས་ལ་རྨོངས་པའི་མ་རིག་པའམ་གཏི་མུག་དེ་འཁྲུལ་པའི་དབང་གིས་བདག་ནོངས་པའམ་ནོར་བཞག་འཁྲུལ་བཞག་བདག་ནོངས་ཏེ། རྒྱུ་བྲན་དུ་བྱས་བཞག་ནོངས་བཞག་ནོར་བཞག་འཁྲུལ་བཞག་དེ་ཙམ་དུ་མ་ཟད་པའི་རྗེས་སུ་ཡི་རང་གང་སྐྱེས་པ་ཟེར་དུས། རྗེས་སུ་ཡི་རང་བྱེད་པ་དེ། འོ་ཁོས་སྡིག་པ་བྱས་པ་རེད་བ། དེ་ལ་སོ་སོས་རྗེས་སུ་ཡི་རང་བྱེད་པ་ཡིན་ན་དེ་ཡང་སྡིག་པ་མི་དགེ་བ་ཆེན་པོ་ཞེ་པོ་ཞིག་ཟེར་ཡོད་རེད། ད་དེ་སྔོན་མ་གཏམ་རྒྱུད་སྦྱོར་དེ་ཞུས་པ་ཡིན་སོང་ཙང་དྲན་བྱུང་། སྔོན་མ་དགེ་བཤེས་པོ་ཏོ་བས་དེ་འདྲ་གསུངས་པ་རེད་ད། ད་དེ་ལུང་པ་ཕུའི་དགེ་བཤེས་ཟེར་མཁན་ཅིག་དང་ལུང་པ་མདོ་ཡི་དགེ་བཤེས་ཟེར་མཁན་ཅིག་གཉིས་ཡོད་རེད་ཟེར་གི་ཡོད་རེད། ད་དེ་གཉིས་ཡོད་རེད་བྱས་པ་རེད། ད་ཁོ་གཉིས་ཏོག་ཙམ་ཅིག་ད་དགེ་བཤེས་ཟེར་གི་ན་འདྲ། ད་ཨམ་ཅོག་རྒྱུག་དེ་གཉིས་འདྲ་ཅིག་གཉིས་ཡིན་པ་རེད་བ། གྲྭ་རྒན་འདྲ་བ་ཅིག་གཉིས་ཡིན་པ་རེད། དེ་འདྲ་འདྲ་ཅིག་གཉིས་ཡིན་པ་རེད་བ་ད། ད་ཁོ་གཉིས་གྲོང་ཆོག་ལ་ཕེབས་ཨམ་ཅོག་རྒྱུག་འགྲོ་དུས་ད་དཀོར་ཟའི་དོན་དག་ལ་ཏོག་ཙམ་ཅིག་ད་ཕན་ཚུན་གཅིག་གཅིག་མི་དགའ་བ་འདྲ་པོ་ད་ཏོག་ཙམ་ཅིག་ཡོང་གི་ཡོད་ཀྱི་རེད་བ། ཏོག་ཙམ་ཡོང་གི་ཡོད་ཀྱི་རེད་བ། དེ་ཡོང་གི་ཡོད་དུས་ག་ལ་ཉི་མ་གཅིག་དེ་ནས་ལུང་པ་ཕུའི་དགེ་སློང་དེ་ད་གྲྭ་པ་ལོག་སོང་བ་རེད་ཟེར་འདུག་གས། གྲྭ་པ་ལོག་སོང་བ་རེད་ཟེར་འདུག་དེ་ད་ཕམ་པ་བྱུང་བ་རེད་བ། ཕམ་པ་བྱུང་བ་རེད། ད་དེ་བྱེད་དུས་ལུང་པ་མདོ་ལ་ཡོང་གི་དགེ་སློང་དེ་ད་དགེ་སློང་ཡིན་ན་འདྲ་དགེ་བཤེས་ཡིན་ན་འདྲ་བ་དེ་གྲྭ་རྒན་དེ་ད་ཁོ་རང་དགེ་ཕྲུག་ལ་ཡ་ག་རེ་ཟེར་གི་རེད། ཨོ་ད་དེ་རིང་ཐོག་ཁ་ལ་སོང་བསང་གཏོང་ཟེར་གི་ས། བསང་གཏོང་ཤོག་ཨ། ཇ་ཞིམ་པོ་ཞིག་བཟོས། ཁ་ལག་ཞིམ་པོ་ཞིག་བཟོས། ད་པ་དེ་རིང་སྣང་བ་སྐྱིད་ཐག་ཅིག་བསྡད་གི་ཡོད་རེད། ད་རྒན་ལགས་དེ་རིང་ག་རེ་རེད། དེ་རིང་ཨ་ནི་པ་དུས་རྒྱུན་དང་མ་འདྲ་བའི་སྣང་བ་སྐྱིད་པོ་དེ་འདྲས་བསང་གཏོང་། ཐོག་ཁ་ལ་བསང་གཏོང་། དེ་ནས་ཁ་ལག་ཞིམ་པོ་ཇ་ཞིམ་པོ་དེ་འདྲས་བཟོས། དེ་འདྲས་ཐུགས་སྤྲོ་པོ་བྱུང་དགོས་ཡ། དེ་རིང་ག་རེ་བྱས་སོང་ཡ་ཟེར་དུས། ཨོ་ལུང་པ་ཕུའི་དགེ་བཤེས་གྲྭ་པ་ལོག་ཤག་ཟེར་གི་ས། གཞན་ལ་ཆག་སྒོ་འདྲ་པོ་བྱུང་བ་ན་སོ་སོ་རྗེས་སུ་ཡི་རང་བྱས་བྱས་པ་རེད་བ། དེ་ནི་ད་དཔེ་དགའ་པོ་བྱས་དགའ་ཚོར་བྱས་པ་རེད་བ། དེ་ནི་དགེ་བཤེས་པོ་ཏོ་བས་གསུངས་དུས་ཀར། ཨོ་ལུང་པ་ཕུའི་དགེ་བཤེས་གྲྭ་པ་ལོག་པ་ལས་ཀྱང་ལུང་པ་མདོའི་དགེ་བཤེས་ཁོ་རང་གི་ཕ་གི་དེ་ལ་གྲྭ་པ་ལོག་མཁན་དེ་ལ་དེ་ནི་དཔེ་རྗེས་སུ་ཡི་རང་བྱེད་མཁན་དེ། དེ་སྡིག་པ་ཆེ་བ་བྱུང་འདུག་གསུངས་འདུག་གས། དེ་འདྲས་རེད། དེ་ཡིན་ཙང་སྡིག་པ་བྱེད་མཁན་ལ་སོ་སོ་རྗེས་སུ་ཡི་རང་བྱེད་ཀྱི་བསྡད་པ་ཡིན་ན། དེ་ཧ་ཅང་ཉེས་པ་ཆེན་པོ་ཞེ་དྲག་རེད་ས། དེ་དཔེ་མི་སྲིད་ཉེས་པ་ཆེན་པོ་རེད། གཞན་གྱི་སྡིག་པ་བྱས་པ། གཞན་གྱི་དཔེ་ལས་ཀ་སྡུག་ཅག་བྱས་པ། ད་ཁྱོད་འགྲིག་པ་རེད། ཕོ་ཁྱོ་ག་རེད། སྐྱེ་བ་ཕོ་ལུས་ཐོབ་པ་རེད། གོ་ཆོད་པ་རེད་ཟེར་ག་བྱས། ཅི་ཅི་ཅི་རེད་ཟེར་ག་བྱས་ཅིང་འགྲིག་པ་རེད་ཟེར་ནས་ཁོ་ལ་དགྲ་ཤ་ལེན་ཐུབ་པ་རེད། ཁོ་ལ་ལན་ལེན་ཐུབ་པ། ལན་སློག་ཐུབ་པ་རེད། ཁྱོད་འགྲིག་པ་རེད་ད་ཟེར་ག་བྱས། སོ་སོ་རྗེས་སུ་ཡི་རང་བྱས་བྱས་ཁོ་ལ་དེ་ནི་དཔེ། སེམས་ཀྱི་ནང་ནས་དེ་འདྲ་བྱེད་ཀྱི་བསྡད་པ་ཡིན་ན། ཁོས་བྱས་པ་ལས་ཀྱང་རང་ཕལ་ཆེར་ཕལ་ཆེར་ཉེས་པ་ཆེ་ཆེ་ཆེ་ཡོང་གི་ཡོད་རེད། ཁོ་རེ་ཞིག་ད་འཁྲུལ་སོང་བ་རེད། ད་ཞེ་སྡང་རྨོངས་པའི་དབང་གིས་ད་ནི་སེམས་ཉོན་མོངས་པས་དཀྲུགས་སོང་བ་རེད། ཁོ་ལ་རང་དབང་མེད་པ་ཆགས་སོང་བ་རེད་བ། སོ་སོ་དེ་ཡོད་མ་རེད་བ། སོ་སོ་རང་དབང་མེད་པ་ཆགས་དེ་ཡོད་མ་རེད། ཡིན་ནའང་རང་གི་སེམས་ཀྱིས་ཁོ་ཕ་རོལ་པོ་ལ་རྗེས་སུ་ཡི་རང་བྱེད་ཀྱི་བསྡད་པ་རེད་བ། ཁྱོད་ངོ་མ་ཁྱོད་འཇོན་པོ་རེད། ཁྱོད་ཅི་ག་ག་རེད་ཟེར་ག་བྱས། ཁྱོད་ཁུར་ལེན་སློག་ཐུབ་པ། ཁྱོད་དགྲ་ཤ་ལེན་ཐུབ་པ་དེ་ཞུ་བུ་འགའ་18་རེད་ཟེར་ག་བྱས་བྱས་རྗེས་སུ་ཡི་རང་བྱེད་ཀྱི་བསྡད་པ་ཡིན་ན། ཁོས་ཕ་རོལ་པོ་བསད་པ་ལས་ཀྱང་རང་སྡིག་པ་ཆེ་ཡོད་རེད་གསུངས་འདུག་ག་འོ་དེ་གསུངས་འདུག་དེ་ཡིན་ཙང་དེ་འདྲའི་སྡིག་པ་མི་དགེ་བའི་ཆོས་དང་བྱ་བ་མ་ཡིན་པ་བྱེད་མཁན་དག་ལ་རྗེས་སུ་ཡི་རང་བྱེད་རྒྱུ་ཡོད་མ་རེད། འགྲིག་ག་ཨ་བསམ་བྱས་སོ་སོས་དེ་འདྲས་རྗེས་སུ་ཡི་རང་བྱས་པ་ཡིན་ན་ཉེས་པ་ཆེན་པོ་ཞེ་དྲག་ཡོད་པ་གསུངས་པ་རེད། རྗེས་སུ་ཡི་རང་གང་བགྱིས་པ། ནོངས་པ་དེ་ནི་མཐོང་བགྱིས་ནས། དེ་དག་ཐམས་ཅད་ནོར་བཞག་ནོངས་པ་ཟེར་ན་ནོར་བཞག་འཁྲུལ་བཞག་ད་ངས་འགྲིག་མི་འདུག་དེ་དག་བྱས་པས་དེ་དག་ཐམས་ཅད། རང་གིས་བྱས་པ་དང་གཞན་དུ་བྱས་ན་བྱེད་དུ་བཅུག་པ་དང་། གཞན་གྱིས་བྱས་པ་ལ་རང་གིས་རྗེས་སུ་ཡི་རང་དེ་དག་ཐམས་ཅད་རང་གི་གཏི་མུག་འཁྲུལ་པའི་དབང་གིས་ནོར་བཞག་ནོངས་པ་དེ་ནི་ནོངས་པ་ཡིན་པ་མཐོང་སོང་། ད་ངས་ཧ་གོ་སོང་། དེ་རིང་ནས་བཟུང་སྟེ་སྡིག་པ་མི་དགེ་བའི་ལས་དེ་དག་མི་དགེ་བའི་ལས་ཡིན་པ། ནོར་བ་ཡིན་པ། ནོར་འཁྲུལ་ཡིན་པ། ད་སྡིག་པ་བྱ་བ་མ་ཡིན་པ། བྱ་བ་ཡག་པོ་མ་ཡིན་པ་ཡིན་པ། འོ་དེ་ཚོ་ངས་ཧ་གོ་སོང་། མཐོང་སོང་ཟེར་གྱི་ཡོད་རེད། ནོངས་པ་བགྱིས་ནས། མཐོང་བགྱིས་ནས། ནོངས་པ་ལ་ནོངས་པ་ཡིན་པ་མཐོང་སོང་། ཧ་གོ་སོང་ཟེར། མཐོང་བགྱིས་ནས་ཟེར། བགྱིས་ནས་བསམ་པ་ཐག་པས་མགོན་ལ་བཤགས། ད་བསམ་པ་ཐག་པས་དེ་ནི་པའི་རབ་ཏུ་འགྱོད་པའི་སྒོ་ནས། སྔར་གྱི་སྡིག་པ་དེ་ཚོ་ལ་རབ་ཏུ་འགྱོད་སེམས་དགོས་རེད་བ། བཤགས་པ་བྱེད་མཁན་བྱེད་པ་ལ་ཡིན་གཅིག་མིན་གཅིག་སེམས་ཀྱི་གཏིང་ནས་སྔར་གྱི་བྱས་པའི་སྡིག་པ་དེ་ལ་འགྱོད་སེམས། སྐྲག་སྣང་འཇིགས་སྣང་། འགྱོད་གདུང་ཟེར་མཁན་བསམ་པ་དེ་མེད་ན། འགྱོད་པ་མེད་ན་ཨ་ནི་སྡིག་པ་རྩ་ནས་དག་གི་མ་རེད་ཟེར་འདུག་ག། སྔར་གྱི་དེ་ལ་འགྱོད་པ་ཆེན་པོ་ཡོད་པ་ཡིན་ན་ཨ་ནི་སྡིག་པ་དེ་ལས་དག་ཡག་གི་ཐབས་ཤེས་བྱེད་ཀྱི་རེད། དེའི་ཆེད་དུ་སྐྱབས་འཚོལ་གྱི་རེད། སྐྱབས་ལ་མགོན་པོ་ལུས་འབུལ་གྱི་བློ་གཏད་བཅོལ་གྱི་རེད། དེའི་ཆེད་དུ་ཨ་ནི་པའི་ཕྱག་འཚལ་བྱེད་དགོས་ཀྱི་ཨ་ཡོད། སྐོར་ར་བྱེད་དགོས་ཀྱི་ཨ་ཡོད། ཨ་ན་ད་ཆོས་ག་རེ་བྱེད་དགོས་ཀྱི་ཡོད་ན། བཤགས་པ་ག་རེ་བྱེད་དགོས་ཀྱི་ཡོད་ན་ད་བྱེད་ཀྱི་རེད་བ། དེ་ད་ང་རང་ཚོ་དཔེར་ན། སོ་སོའི་ཁོག་པའི་ནང་ལ། རང་གི་ཁོག་པའི་ནང་ལ་ཅིག་པའི་ད་ནད་འདྲ་པོ་ཅིག་ཨ་ན་དུག་ཅན་འདྲ་པོ་ཅིག་ནད་འདྲ་པོ་ཅིག་ཡོད་པ་ཧ་གོ་སོང་ན། ཨ་ནི་གཞི་ནས་ནད་དེ་སེལ་ཡག་གི་ཐབས་ཤེས་བྱེད་ཀྱི་རེད་བ། ནད་དེ་ལས་ནད་དེ་དྲག་ཡག་གི་ཐབས་ཤེས་བྱེད་ཀྱི་རེད་བ། དེའི་ཆེད་དུ་སྨན་དང་སྨན་པ་བཙལ་གྱི་རེད་བ། སྨན་པ་མཁས་པ་བཙལ་གྱི་རེད། སྨན་པ་མཁས་པ་བཙལ་བ་ཙམ་དུ་མ་ཟད་པའི་སྨན་པ་མཁས་པས་ཇི་ལྟར་བཤད་པ་ནང་བཞིན་ད་ལག་ལེན་བྱེད་ཀྱི་རེད་བ། འོ་དེ་དང་ཐོག་མར་རང་གི་ཁོག་པའི་ནང་ལ་སྐྲན་འམ། དུག་གམ། ནད་ཆེན་པོ་དེ་འདྲ་ཡོད་པ་ཡིད་ཆེས་མེད་ན། དེ་ལ་འགྱོད་པའམ་དེ་ནི་པའི་སེམས་ཀྱི་སྟེང་ནས་འཇིགས་སྣང་དང་སྐྲག་སྣང་དེ་མེད་ན། ཨ་ནི་སྨན་པ་བཙལ་གྱི་མ་རེད་ལ། ནད་དེ་ལས་བྲལ་རོགས་བྱེད་ན་བསམ་པའི། ནད་དེ་ལས་ཡར་དྲག་རོགས་བྱེད་ན་བསམ་པའི་བསམ་པ་སྐྱེ་གི་མ་རེད། དེའི་ཆེད་དུ་སྨན་པ་བཙལ་གྱི་མ་རེད། བཙལ་གྱི་མ་རེད་བ། སྨན་པ་བཙལ་གྱི་མ་རེད། སྨན་པའི་ཁ་ལ་བསླབ་བྱ་ལ་ཉན་གྱི་མ་རེད་བ། ད་འཇིགས་སྣང་ཆེན་པོ་ཅིག་དང་འགྱོད་གདུང་ཆེན་པོ་ཅིག་ད་འགྲིག་མ་སོང་དཔེ་བསགས་སོང་། ད་ཡིན་ན་ཁོག་པའི་ནང་ན་ཚ་དེ་འདྲ་ཅིག་སླེབས་བཞག་སྐྲན་དེ་འདྲ་ཆགས་བཞག་དུག་དེ་འདྲ་ཅིག་ཟས་བཞག་ད་དཔེ་བསགས་སོང་བསམ་གྱི་མགོན་པོ་ལུས་འབུལ་འདྲ་ག་སོང་ནས་སེམས་ཀྱི་གཏིང་ནས་འགྱོད་གདུང་ཆེན་པོ་ཅིག་དང་དངངས་སྐྲག་ཆེན་པོ་ཅིག་ཡོད་ན། ད་དཔེ་ག་རེ་ཡིན་ནའང་བྱེད་ཀ་བྱེད་ཀ་རེད་བ། དེ་ནས་ད་ལྷ་ཞུ་ས་ལ་ལྷ་རྒྱབ། མོ་རྒྱབ་ས་ལ་མོ་ཞུ། དེ་ནས་སྨན་པ་བཙལ་ས་ལ་སྨན་པ་བཙལ། རྣམ་པ་སྣ་ཚོགས་བྱེད་ཀྱི་རེད་བ། དཔེ་དེ་ནང་བཞིན་ཐོག་མར་རང་གི་སྔོན་ཆད་སྡིག་པ་དེ་ལ། ད་ཕན་ཆད་དེ་བྱས་བྱས་པའི་སྡིག་པ་དེ་ལ་སེམས་ཀྱི་གཏིང་ནས་འགྱོད་སེམས་ཟེར་མཁན་དང་འགྱོད་གདུང་ཟེར་མཁན་དེ་མེད་ན། ཨ་ནི་སྐྱབས་ཟེར་མཁན་དེ་བཙལ་གྱི་མ་རེད། སྐྱབས་བཙལ་ནའང་མགོན་པོ་ལུས་འབུལ་བྱེད་ཀྱི་མ་རེད། སེམས་ཀྱི་གཏིང་ནས་བྱེད་ཀྱི་མ་རེད། ག་རེ་བྱེད་པ་ཡིན་ནའང་ཚང་མ་ལོག་དེ་ནི་ཁ་ཙམ་ཚིག་ཙམ། ད་ལད་མོ་འདྲ་པོ་ཅིག་ཁོས་བྱས་ན་ངས་ཡང་བྱེད། ཁོས་སྐྱབས་འགྲོ་འདོན་ན་ང་ཡང་སྐྱབས་འགྲོ་འདོན། ཕལ་ཆེར་འདོན་དགོས་ཀྱི་ཡོད་རེད་བསམ་མཁན་འདྲ་པོ་ཅིག་ད་ག་འདོད་ཅིག་མེད་ཅེ་ན་མི་གྲལ་ལ་འགྲིག་གི་མི་འདུག་ག་ཟེར་མཁན་གསུང་གི་རེད་ཅེ། དེའི་གསུང་གི་རེད་ཅེ་མ་གཏོགས་ད་ཕལ་ཆེར་ཁག་པོ་རེད་བ། དེ་ཁག་པོ་རེད། སེམས་ཀྱི་གཏིང་ནས་བཤགས་པ་བྱེད་རོགས་བྱེད་ཀྱི་མ་རེད་བ། འོ་དེ་ཡིན་ཙང་ད། རབ་ཏུ་འགྱོད་ཞིང་གལ་ཆེན་པོ། རབ་ཏུ་འགྱོད་གདུང་ཆེན་པོ་བྱེད། སྔ་ཆད་སྡིག་པ་དེ་ཚོ་ལ་སེམས་ཀྱི་གཏིང་ནས་འགྱོད་གདུང་བྱེད། སེམས་ཀྱི་གཏིང་ནས་དེ་ཚོ་ལ་དཔེ་འགྱོད་པ་བྱས་ནས་ཨ་ནི་བསམ་པ་ཐག་པས་མགོན་ལ་བཤགས་ཟེར། བསམ་པ་ཐག་པས་འཇིག་རྟེན་གྱི་མགོན་པོ། ཨ་ནི་དཔེ་མགོན་པོ་རྣམས་ཀྱི་སྤྱན་སྔ་ལ་ཨ་ནི་མཐོལ་ལོ་བཤགས་སོ། མ་བྱས་པོ་མི་འབད་དོ། སླན་ཆད་བྱང་ཆུབ་ཀྱི་སྡོམ་པ་བགྱིད་ལགས་སོ། འོ་ཐུགས་རྗེ་འདི་ནི་སྙིང་ཐག་པ་ཉིད་ནས། སེམས་ཐག་པ་ཉིད་ནས། ཞེ་ཐག་པ་ཉིད་ནས་ཨ་ནི་བཤགས་པ་བྱེད་དགོས་རེད། ཁ་ཙམ་ཚིག་ཙམ་མ་ཡིན་པས། བསམ་པ་ཐག་པས་མགོན་ལ་བཤགས། བསམ་པ་ཐག་པ་ཟེར་འདུག་བ། སེམས་པའི་ཡིད་གཉིས་བློ་རྩེ་གཉིས་འདྲ་པོ་དེ་འདྲས་མ་ཡིན་པ། རབ་ཏུ་འགྱོད་པའི་སྒོ་ནས་འགྱོད་གདུང་ཆེན་པོ་དང་བཅས་པའི་སེམས་ཐག་པ་ཉིད་ནས། ཞེ་ཐག་པ་ཉིད་ནས། ཁ་ཙམ་ཚིག་ཙམ་མ་ཡིན་པ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི། སྔ་ཆད་སྡིག་པ་དེ་ཚོ་ལ་བཤགས་པ་ཡག་པོ་ཅིག་བྱེད་ཟེར་དགོས་རེད། ད་དེ་གལ་ཆེན་པོ་ཞེ་དྲག་རེད་བ། སྡིག་པ་ཆེན་པོ་དང་ལྡན་ཞེས་པའི་སྒོ་ནས་འགྲོ་སོང་ན་འགྲོ་ས་ཕལ་ཆེར་ངན་སོང་མ་གཏོགས་ཡོད་མ་རེད། ལས་ཀྱི་འཁོར་བ་ལྕི་བ་གང་། ཉེ་བ་གང་དང་གོམས་པ་གང་། སྔོན་ཆད་གང་ཡིན་དེ་དག་ལ། སྔ་མ་སྔ་མ་རྣམ་སྨིན་འགྱུར་ཟེར་འདུག་ང་རང་ཚོ་རྒྱུད་ལ་དགེ་མི་དགེའི་ལས་རྣམ་པ་སྣ་ཚོགས་ཅིག་ཡོད་རེད་ཟེར་འདུག་ད་ག་རེ་སྔོན་ལ་སྨིན་ནས་བྱེད་ཀྱི་རེད། ག་རེའི་དབང་གིས་སྐྱེ་བ་ལེན་གྱི་རེད་ཟེར་སོང་ན། ལས་ག་རེ་སྟོབས་ཆེ་བ་ཡིན་ན་དེ་སྔོན་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་འདུག་དེ་སྔོན་ལ་སྨིན་འགྲོ་གི་རེད་ཟེར་འདུག་གལ་སྲིད་སྟོབས་འདྲ་པོ་ཅིག་ཉམས་པའི་དབང་དུ་བཏང་བ་ཡིན་ན་ག་རེ་ལ་གོམས་པ་ཆེ་གི་འདུག་ག་རེ་ལ་གོམས་པ་ཆེ་གི་འདུག་མི་དགེ་བའི་ཕྱོགས་དེ་ལ་གོམས་པ་ཆེ་གི་འདུག་གས། དགེ་བའི་ཕྱོགས་དེ་ལ་གོམས་པ་ཆེ་གི་འདུག་གས། དུས་རྒྱུན་དུ་བསམ་རྒྱུ་དྲན་རྒྱུ་དགེ་བའི་ཕྱོགས་དེ་ལ་འདུག་ག་མི་དགེ་བའི་ཕྱོགས་དེ་ལ་འདུག་ག་འོ་དེ་སོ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 ་ཤེས་ཀྱི་རེད་གསུངས་པ་རེད། མོ་རྒྱག་དགོས་མ་རེད། རྩིས་རྒྱག་དགོས་མ་རེད། ལྷ་བབས་དགོས་མ་རེད་གསུངས་འདུག་གས། དེ་འདྲས་གསུངས་འདུག་ག་ལམ་རིམ་ལུང་དུ་བ་དེ་འདྲས་མང་པོ་གསུངས་པ་རེད། འདི་ནས་ཤི་ནས་ག་པར་སྐྱེ་གི་རེད། བདེ་འགྲོའི་གོ་འཕང་ཐོབ་ཀྱི་འདུག་གས། དམྱལ་བར་སྐྱེ་གི་འདུག་གས། ག་པར་སྐྱེ་འདུག་ག་འོ་དེ་ག་པར་སྐྱེ་གི་རེད། དེ་མོ་རྒྱག་དགོས་མ་རེད། རྩིས་ཞུ་དགོས་མ་རེད་གསུངས་པ་རེད། རང་རང་སོ་སོའི་སེམས་ཀྱི་གཏིང་ན་ཤེས་ཀྱི་གསལ་པོ་རེད་གསུངས་པ་རེད། དགེ་མི་དགེའི་ལས་ག་རེ་སྟོབས་ཆེ་གི་འདུག་ག་དེ་སྔོན་ལ་སྨིན་འགྲོ་གི་རེད། གལ་སྲིད་དེ་ཉིད་ཧ་དེ་ཙམ་མ་གོ་བ་དང་སྟོབས་ཉམས་པ་འདྲ་པོ་ཅིག་ཡིན་པའི་དབང་བཏང་ན། དུས་རྒྱུན་དུ་ག་བ་གོམས་འདྲིས་བྱེད་ཀྱི་འདུག་ག་ག་རེའི་ཕྱོགས་ལ་བསམ་རྒྱུ་དྲན་རྒྱུ་བྱེད་རྒྱུ་ག་རེའི་ཕྱོགས་ལ་ཨ་ནི་མང་ང་འདུག་ག་ག་བ་གོམ་པ་ཆད་འདུག་ག་འོ་དེ་སྔོན་ལ་སྨིན་འགྲོ་གི་རེད་གསུངས་པ་རེད་པས། འོ་དེ་འདྲས་གསུངས་པ་རེད། བསམ་པ་ཐག་པས་མགོན་ལ་བཤགས། བདག་ནི་དཀོན་མཆོག་གསུམ་དང་ནི། ཕའམ་བླ་མ་གཞན་དག་ལ། ཉོན་མོངས་སྒོ་ནས་ལུས་ངག་དང་། ཡིད་ཀྱིས་གནོད་བགྱིས་གང་བགྱིས་པ། ད་དེ་ཙམ་དུ་མ་ཟད་པའི་བདག་གིས་དཀོན་མཆོག་གསུམ་ལ་བརྟེན་པའི་སྡིག་པ། འོ་དཀོན་མཆོག་ལ་བརྟེན་པའི་སྡིག་པ་ང་རང་ཚོ་ལ་མང་པོ་ཡོད་རེད། ཡང་དཀོན་མཆོག་སངས་རྒྱས་དཀོན་མཆོག་ལ་བརྟེན་པའི་སྡིག་པ་ག་རེ་ཡོད་རེད། སངས་རྒྱས་དཀོན་མཆོག་དེ་ནི་སངས་རྒྱས་ཀྱི་སྐུ་རྩོམ་པ། སངས་རྒྱས་ཀྱི་གསུང་དེ་ནི་སྐུ་རྩོམ་པ། སངས་རྒྱས་ཀྱི་སྐུ་ལ་ལེགས་ཉེས་ཀྱི་དབྱེན་བྱེད་པ། ང་གསེར་སྐུ་ཟངས་སྐུ་ལ་སོགས་པ་དེ་འདྲའི་དེ་རིན་ཐང་ཆེན་པོ་དེ་ཚོ་རྩ་ཆེ་ས་འདྲ་པོ་དང་དཔེ་རྩ་ཆེ་བ་འདྲ་པོ་བརྩིས། ཡར་མཐོ་ས་འདྲ་པོ་བཞག་ཨ་ནི་འདག་པ་སྐུ་འདྲ་པོ་དེ་འདྲའི་དེ་འཇིམ་སྐུ་འདྲ་པོ་དེ་འདྲའི་དེ་དེ་བ་ཅིག་ཡང་ཅིག་རྩབ་རལ་འདྲ་པོ་ཐང་ག་ཡིན་ན་རྩབ་རལ་འདྲ་པོ་དེ་འདྲའི་དེ་གསར་པ་འདྲ་པོ་དེ་འདྲའི་ཤོག་གུ་འདྲ་པོ་དེ་འདྲ་ཡིན་ན་ཡང་དེ་ཚོ་ལ་རྩ་དཔེ་མཐོང་ཆེན་སྣང་ཆེན་མེད་པ་བྱས་བྱས། ཡང་ཅིག་རིན་ཐང་ཆེན་པོ་འདྲ་པོ་དེ་འདྲའི་དེ་ཅིག་དེ་འདྲའི་ད་དེ་འདྲའི་གོང་ཆེན་པོ་སྤྲད་ཤོར་བ་ཡིན་ན་ཡང་རྩ་ཆེན་པོ་འདྲ་ཅིག་བརྩིས། འོ་དེ་ཚོ་ལ་སངས་རྒྱས་སྐུ་ལ་ལེགས་ཉེས་བྱེད་པ། ལེགས་པ་དང་ཉེས་པ། འགའ་ཤས་དཔེ་རྩ་ཆེན་པོ་བརྩིས། འགའ་ཤས་རྩ་ཆུང་ཆུང་བརྩིས་བཞག་པ་ང་རང་ཚོ་ལ་ཡོད་རེད་དེ། སངས་རྒྱས་སྐུ་ལ་ལེགས་ཉེས་རྩོད་བྱེད་པ་ཟེར་དུས་ཡོད་རེད་དེ། འདི་གོང་ཆེན་པོ་སྤྲད་པས་གསེར་སྐུ་དང་ཟངས་སྐུ་ལ་སོགས་པ་གོང་ཆེན་པོ་སྤྲད་བཞག་པ་དེ་མཐོ་ས་དང་རྩ་ཆེ་ས་དེ་ཚོར་ཡར་བཞག་ཨ་ནི་གོང་ཆུང་ཆུང་ཤོག་གུ་དང་དུ་བ་དཔེ་རིན་ཐང་མེད་དེ་གི་འདག་པ་དང་འཇིམ་པ་ལ་སོགས་པ་དེ་འདྲས་བཞེངས་བཞག་པ་དེ་ཚོ་ཨ་ནི་དཔེ་དུ་བ་ག་ས་ག་ལ་མགོ་གཡོག་བཏང་། ཨ་ནི་དཔེ་སྣང་ཆུང་ཆུང་བྱས། མཐོང་ཆེན་པོ་མ་བྱས་པ་བྱས། གཅིག་ཡིན། དེ་གཉིས་ལ་བཟང་ངན་གྱི་ཁྱད་པར་འབྱེད་པ་དེ་ལ་སངས་རྒྱས་སྐུ་ལ་ལེགས་ཉེས་ཀྱི་རྩོད་བྱེད་པ་ཟེར་བ་དེ་ལ་ང་རང་ཚོ་ལ་བརྟེན་པའི་སྡིག་པ་དེ་ཚོ་ཡོད་རེད། སངས་རྒྱས་དཀོན་མཆོག་ལ། དེ་བཞིན་སངས་རྒྱས་ཀྱི་སྐུ་འོ་བརྒྱལ་ས་ལ་བཞག་པ། ས་རྗེན་པ་ལ་བཞག་པ། མགོ་གཡོག་བཏང་བ། འོ་དེ་ཚོ་ལ་སངས་རྒྱས་དཀོན་མཆོག་ལ་བརྟེན་པའི་སྡིག་པ། དེ་བཞིན་ཐོག་མ་མེད་པ་ནས་བཤད་པའི་སངས་རྒྱས་ཀྱི་སྐུ་ལ་དེ་ནི་དཔེ་ངན་སེམས་ཁྲག་འབྱིན་པ། ཨ་ན་སངས་རྒྱས་ཀྱི་དཀོར་འཕྲོག་པ། འོ་དེ་ཚོ་སངས་རྒྱས་ཀྱི་དཀོར་འཕྲོག་པ་ཟེར་དུས་སངས་རྒྱས་སྐུ་ལ་ཕུལ་བཞག་པའི་ཨ་ནི་ཅི། ང་རང་ཚོ་སངས་རྒྱས་སྐུ་བཞག་པའི་སངས་རྒྱས་སྐུ་ལ་ཕུལ་བའི་ཤིང་ཏོག་ལ་སོགས་པ། བྱི་རིལ་ལ་སོགས་པ། འོ་དེ་འདྲའི་མོ་ཙི་སྐར་མ་ལ་སོགས་པ། འོ་དེ་ཚོ་ང་ཚོ་ལོངས་སུ་སྤྱད་པ་ཡིན་ན་སངས་རྒྱས་ཀྱི་དཀོར་འཕྲོག་པའི་ཉེས་པ་ཟེར་འདུག་གས། ད་ང་རང་ཚོ་ལ་ཉེས་པ་ཆེ་ཐག་ཆོད་ཡོད་རེད་ད། ཡོད་རེད་བ་ཡ། ད་དེ་བས་ཀྱང་ཁྱིམ་པ་ལས་ཀྱང་ང་རང་ཚོ།